བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ངས་བརྙན་ཐུང་ཐུང་ཐུང་ཅིག་ད་བཟོས་རེད། ད་དེ་སྔོན་ལ་ང་ཚོ་གི་ཧྲ་མུ་23། ཨུས་མུ་24། ཀྲན་ཐི་རན་ཏུ་ཡི་16་དེ་ད་ང་ཚོ་གི་བཀླགས་ཟིན་པ་རེད། ད་ལྷན་རྒྱས་ཀྱིས་ཚང་མ་དེ་ཤེས་ཡིན་ཤག་བརྩིས་ཏེ་ཡོད། ད་ང་ཚོ་གི་ཧྲ་མུ་རྗེས་ལོགས་ལ་ཨུས་མུ་ཡ། ཨ་ནི་དེ་སྒང་ལ་ང་ཚོ་གི་ག་རེ་རེད། ཧྲན་ཏིའོ་ལབ་ཀྱི་ཅིག་རེད། ཧྲན་ཏིའོ། ཧྲན་ཏིའོ་ལབ་ཟེར་ན་ད་བོད་སྐད་བསྒྱུར་བ་ན་དབྱངས་ལབ་དགོས་རེད། དབྱངས། དབྱངས་ནས་ག་རེ་རེད་བ་ལབ་ཟེར་ན། ད་ང་ཚོའི་སྒྲ་གདངས་སྒྲ་ཞེན་ལབ་ཅིག་ལ་ཕན་ཐོགས་ཀྱི་རེད། ཁ་ཤས་སྒྲ་གདངས་ཡར་བཀྱག་དགོས་དང་མར་བཀྱག་དགོས་ཆོག་རེད་བ། འོ་འདྲ་ཅིག་ཕན་ཐོགས་ཀྱི་རེད། ད་མང་ཆེ་ཤོས་རྒྱ་ཡིག་ཐོག་ནས་ལ་སྒྲ་གདངས་བཞི་འདྲ་བོ་ཅིག་ད་ཤེས་དགོས་རེད་ད། སྒྲ་གདངས་དང་པོ་དེ་ལ་ཏི་ཡི་ཧྲན་ལབ་དགོས་རེད། ཏི་ཡི་ཧྲན་ལབ་ཟེར་ན་སྒྲ་གདངས་དང་པོ་ཆགས་སོང་བ། དེ་གི་རྟགས་དེ་ག་འདྲ་རེད་ལབ་ཟེར་ན་ཁ་ཐུག་འཐེན་བྱས་རེད། ཁ་ཐུག་དེ་ལ་ཏི་ཡི་ཧྲན། ད་སྒྲ་གདངས་གཉིས་པ་ལ་ཏི་ཨར་ཧྲན་ལབ་ཀྱི་ཡོད་རེད། ཏི་ཨར་ཧྲན་ལབ་ཟེར་ན་སྒྲ་གདངས་གཉིས་པ་ཆགས་སོང་བ། གཉིས་པ་དེ་ག་རེ་ལབ་ཟེར་ན་ལག་ག་ནས་ཡར་འཐེན་རྒྱུ་ཅིག་རེད། ད་ང་ཚོ་གི་ཐིག་འཐེན་དགོས་བ། ཐིག་ཡར་འཐེན་རྒྱུ་ཅིག་རེད། དེ་ལ་སྒྲ་གདངས་གཉིས་པ། ཡ་ཨ་ནི་ཏི་སན་ཧྲན་ལབ་ཟེར་ན་སྒྲ་གདངས་གསུམ་པ། ད་སྒྲ་གདངས་གསུམ་པ་དེ་རྟགས་ག་འདྲ་འགྲོ་གི་ཡོད་རེད་ལབ་ཟེར་ན་ལག་ག་ནས་མར་བ། ཨ་ནི་ཡར་འཛེག་ཡ་ཅིག་ཡོད་རེད། ད་ང་ཚོ་བོད་ཡིག་ཐོག་ནས་ན་རོ་ལབ་ཡ་ཅིག་རེད་བ། འོ་འདྲ་རྟགས་འགྲོ་གི་ཡོད་རེད་ཁོ། དེ་ལ་ཏི་སན་ཧྲན་རེད། ད་ཏི་སི་ཧྲན་ལབ་ཟེར་ན་སྒྲ་གདངས་བཞི་པ། སྒྲ་གདངས་བཞི་པ་དེ་ག་རེ་ཡོད་ལབ་ཟེར་ན་ལག་ག་ནས་མར་བབས་ཡ་ཅིག་ཡོད་རེད། ཐིག་ཁ་ཐུག་མར་འཐེན་རྒྱུ་ཅིག་རེད། དེ་ལ་ཏི་སི་ཧྲན་ལབ་དགོས་རེད། ཡ་དེ་ཚོ་བཞི་དེ་ད་སྒྲ་གདངས་བཞི། ད་སྒྲ་གདངས་བཞི་དེ་ག་འདྲ་བེད་སྤྱོད་བཏང་ཡོད་མེད་ངེད་ཀྱིས་དང་པོ་གི་ཨུས་མུ་ནང་ལ་ང་ཚོ་གི་ཨ་ཨོ་ཨ་ཨི་ཨུ་ཡུ་ཅིག་ལ་དཔེ་བཞག་ནས་ངས་ཀློག་པ་ཡིན་ན། ཨ་ལ་སྒྲ་གདངས་དང་པོ་བྱས་བཞག་ན་ཨ་རང་རྒྱལ་རེད་བ། ཨ། གཉིས་པ་བྱས་པ་ཡིན་ན་ཨ། ཨ། གསུམ་པ་བྱས་བཞག་ན་ཨ། ཨ། བཞི་པ་བྱས་བཞག་ན་ཨ། ཨ། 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 ཤེས་སོང་བ། ད་ཨོ་ལ་སྒྲ་གདངས་དང་པོ་བརྒྱབ་པ་ཡིན་ན་ཨོ། སྒྲ་གདངས་གཉིས་པ་བརྒྱབ་པ་ཡིན་ན་ཨོ། གསུམ་པ་བརྒྱབ་བཞག་ན་ཨོ། བཞི་པ་བརྒྱབ་པ་ཡིན་ན་ཨོ། ཨོ། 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 ད་ཨ་ལ་དཔེ་བཞག་པ་ཡིན་ན་ཨ། ཨ། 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 འོ་ཨ་ནི་བྱས་ན་ངས་དཔེ་གསུམ་ལ་གཞི་བཞག་ནས་ད་ང་ཚོ་སྒྲ་གདངས་ཀྱི་ད་ཡར་འགྲོ་ཡ་དང་མར་འགྲོ་ཡ་ཅིག་ཡོད་རེད་བ། འོ་དེ་ང་ལ་གཞི་བཞག་ཡིན། ཨ་ནི་སང་ཉིན་ནས་ཡང་བསྐྱར་ངེད་ཀྱིས་ད་ང་ཚོ་གི་ཧྲན་མུ་དང་ཨུས་མུ་རྒྱག་ཨ་ནི་དབྱངས་རྒྱག་ནས་ཀློག་སྟངས་འདི་ཁ་ཤས་ཤིག་ལབ་ཀྱི་ཡིན། དེ་རིང་ང་ཚོ་གི་དབྱངས་བཞི་དེ་ད་ཚང་མ་གིས་ཤེས་པ་བྱེད་རོགས་གྱིས། ལགས་སོ། ཐུགས་རྗེ་གནང་།